འོ་འདིར་ད་དེ་ཧུབ་ལི་ལ་ཁྲོམ་གཟིགས་ཁང་ཆེན་པོ་ཞིག་འདུག་ཨ། སྐད་གྲགས་ཆེན་པོ་ཞིག་འོ་ད་འདིར་དེ། གཟིགས། དེ་རིང་ང་ཚོ་དང་པོ་རེད་ཤག་ད། དང་པོ་སོང་ཙང་ད་ཅ་ལག་ག་རེ་འཁྱེར་བ་ཡིན་ནའི་ཚང་མ་རིན་པ་མེད་པ་ཡིན་ས། ད་དེ་འདྲའི་རྗེས་མ་ནི་ཁྱེད་རང་ཚོ་དང་པོ་ཕེབས་པ་ཡིན་ན། རིན་པ་མེད་པ་ལ་རག་གི་འདུག་ད། ཨོ་སི་ད་སྙིང་རྗེ་པོ་རྒྱབ་འདུག་ད་དེ་འདྲ་ཡིག་གཟུགས་ཀྱི་དུས་ཆེན་སོང་ཙང་ནི་ཡིག་གཟུགས་ཀྱི་འདི་ཞུ་ཙམ་ཤག་སི་ད་དེ། ཨོ་འདི་འདྲ་རེད་ད། ཕེབས་ཤོག་ད་དེ་ཨ་མ་མ། བོད་རྒྱལ་ལོ། མ་འོངས་པ་ལ་བོད་ལ་སྐྱིད་པའི་ཉི་མ་ཤར་སོང་ན་ད། ཤོ་པིང་ཀམ་ལེགས་དེ་ཚོ་ད་ཆུང་ཆུང་ཆགས་ཀྱི་རེད་པས། གནམ་ལ་ཀ་བ་བཙུགས་པ་ནང་བཞིན་རྒྱག་ཡ་ཡིན་ད། ཨོ་ད་དེ་རིང་ང་ཚོ་སྐུ་མགྲོན་རེད། སྐུ་མགྲོན་གཞན་དག་ཡོད་མ་རེད། ང་ཚོ་གཅིག་པུ་རེད། ཨོ་ད་འདི་ནང་ལ་ཁོ་རང་ཚོ་ཉོ་ཆ་སྐྱོན་གྱི་འདུག་ད་འདི་ནང་ལ་བུ་མོ་གི་ཅ་ལག་ཉོ་ས་རེད། བུ་མོ་ཅ་ལག་ཡག་པོ་འདུག་ད། བུ་མོ་གི་གོས་ཐུང་སྙིང་རྗེ་པོ་དེ་འདྲ་འདུག་ད། བུ་མོ་ཚོ་ལ་ད་ཅ་ལག་ག་ཚོད་དགོས་ཀྱི་འདུག་ད། བུ་ལ་ཅ་ལག་ཞེ་དྲག་རག་མི་འདུག་ཚོང་ཁང་འདི་ནང་དེང་སང་། ང་རང་ཚོ་བོད་པས་སྨོན་ལམ་རྒྱག་དུས་ནི། སྐྱེ་བ་ཕོ་ལུས་ཐོབ་པར་ཤོག་དམ་པའི་ཆོས་དང་མཇལ་བར་ཤོག་ཟེར་གྱི་ཡོད་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་སྐྱེ་བ་ཕོ་ལུས་འདི་ལ་ཞེ་དྲག་འདི་མི་འདུག་ད། དུག་ལོག་འདུག་རག་མི་འདུག་ག་རེ་ཡིན་ན། ཨོ་འདི་འདྲས་རེད་ད། བུ་མོ་གི་ཅ་ལག་རྐྱང་རྐྱང་རེད་ད་དེ། བུ་མོ་གི་དུག་ལོག་ག་འདྲས་སྙིང་རྗེ་པོ་ད། ཨ་མ་མ་དེ་གཅིག་ལས་གཅིག་སྙིང་རྗེ་ད་དེ། ཨོ་འདི་འདྲས་རེད་ད། ཨ་ནི་བུ་ལ་ནི་ཅ་ལག་ཞེ་དྲག་རག་གི་མི་འདུག་ཨ། དེ། ཨ་སི་དེ་བུ་མོའི་ཅ་ལག་རྐྱང་རྐྱང་རེད། ཚོན་ཁྲ་དེ་ཚོ་ག་ཚོད་བདམས་སྟངས་ཡོད་རེད། དེ། ད་དེ། བུ་མོ་འདི་འདྲས་ཡོད་དེ་དུག་ལོག་ད་དེ་ཁོ་རང་ཚོ་དེ་དུག་ལོག་བདམས་བསྡད་འདུག་ཨ། འདི་འདྲས་རེད། ད་དེ་རིང་འདིའི་ནང་ལོགས་ལ་བོད་ཀྱི་སྐོར་དང་རྒྱལ་བ་རིན་པོ་ཆེའི་དེབ་འདོན་མི་འདུག་ལྟ་གིན་ད། ད། ནོན་ཕིག་ཤན། དེ་ནོན་ཕིག་ཤན་གྱི་ཨེ་རི་ཡ་རེད་ཤག་རེད་བ། ཨ་ནི་ཆིལ་ཌྲེན་བུག་དེ་འདུག་ཨ། སྤུ་གུ་ཆིལ་ཌྲེན་བུག་དེ་འདུག་སྤུ་གུ་ཚོ། ཆིལ་ཌྲེནས་བུག་ད་འདི་སྤུ་གུ་ཆུང་ཆུང་གི་དེབ་རེད། ད་འདི་ལ་ཆིལ་ཌྲེནས་བུག་དེ་ལས་ཆིལ་ཌྲེནས་བུག་ད་འདི་ཚོ་ཚང་མ་རྒྱ་གར་གྱི་ལྷ་སྒྲུང་འདི་ཚོ་རེད། རེད་བ། རྒྱ་གར་གྱི་ལྷ་སྒྲུང་རེད། ཨོ་དེ། རྒྱ་གར་གྱི་ལྷ་སྒྲུང་རེད། ལྷ་སྒྲུང་། ཨ་ནི། ཡ་གི་ག་རེ་དེ། Toys and Games དེ་འདི་གེམ་སྤུ་གུ་གི་རྩེད་མོ་རྩེ་ས་གེམ་རྩེད་མོ་རྩེ་ས་རེད་ཤག་འདི་ལ། ཨ་ནི་ད་འདི་ལ་སྤུ་གུ་གི་ཚོན་ཁྲ་དང་འདི་འདྲས་ཉོ་ས་རེད་ཤག་ཚོན་ཁྲ་རེད་བ། ད་འདི་ཁོང་ཚོའི་ཀེ་ཤེར་རེད་ཤག་ཀེ་ཤེར། ཨ་ནི། ད་འདི་ཚོའི་ནང་ལ་ག་རེ་དེ། ད་བོད་ཀྱི་སྐོར་དེབ་དེ་འདྲ་ཡོད་ས་མ་རེད། Apple in China། ཅའི་ན་ད་ག་བ་ཡིན་ན་ཡོད། དུག་ལོག་ལེན་ས་ལ་ཡིན་ན་ཡོད་རེད། དེབ་བཙོང་ས་ལ་ཡིན་ན་ཡོད། ཅའི་ན་ཟེར་ཡག་གི་མིང་དེ་ག་བ་ཡིན་ན་ཡོད་ད། ད་མ་འོངས་པ་ལ་ང་ཚོ་བོད་ཟེར་ཡག་གི་མིང་དེ་འདི་ནང་བཞིན་ཅིག་དགོས་ཀྱི་ཡོད་ད། རེད་བ། ད་ངས་ལྟ་གི་ཡིན་ད། Fiction top 30། ད་ཊོབ་30ལབ་ད་འདི་ནང་ལ་ཡོད་སྲིད་ཀྱི་རེད་བ། དང་པོ་འདི་ནང་ཅིག་ལྟ། Fiction highlight. The mountain is you. Blame don't talk. Psychologic money. Rich Dad དེ་འདུག Poor Dad དེ་འདུག་ར། ད་ཊོབ་འདི་ནང་ལ་ང་ཚོ་བོད་ཀྱི་སྐོར་གྱི་དེབ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐོར་དེ་འདྲ་གང་མི་འདུག་ཨ་ནི་ད་འདི་ལ་དེ། ཨི་སི་རལ་གྱི་International Bestseller ད་དེ་མོ་སཱད་ཨི་སི་རལ་གྱི་ད་ཅིག་ཊོབ་ཨེ་ཇེན་སི་གི་མིང་དེ་དེ་དོ་དེབ་ཅིག The Greatest Mission of the Israel Secret Service Michael Bar Zohar Nissim Michael། ད་འདི་འཛམ་བུ་གླིང་ནང་ལོགས་ལ་ད་ལྟ་མོ་སཱད་ལབ་ཡ་གི་སི་ཀི་རེཊ་འདི་ལས་ཨེ་ཇེན་སི་སྐད་གྲགས་ཆེ་མེད་ཟེར་བ་ད། རེད་བ། ཕལ་ཆེར་བོད་ཀྱི་སྐོར་དེབ་དེ་འདྲའི་མེད་ས་མ་རེད། རེད་བ། ཨ་ནི་འཕྲོད་བསྟེན་གྱི་སྐོར་གྱི་དེབ་ཕལ་ཆེར་མི་འདུག། The Ayurveda, Swami Sanghi, The Ayurveda Analysis. ཨོ། ད་དེབ་ཉོ་ས་སླེབས་སོང་། ད་སྤུ་གུ་ཚོ་དེབ་ཉོ་ས། ང་ཚོ་དུག་ལོག་ཉོ་ས། སྤུ་གུ་ཚོ་དེབ་ཉོ་ས། ང་རང་ཚོ་ཕ་མ་ཚོ་གི་སྤུ་གུ་ཚོང་ཁང་འདྲ་ཁྲིད་དུས་ཡིན་གཅིག་མིན་གཅིག་དེབ་ཉོ་སར་ཁྲིད་དགོས་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད། དེབ་གཅིག་དེ་ཡིན་གཅིག་མིན་གཅིག་ཉོ་དགོས་ཀྱི་ཡོད་རེད་ད། གོམས་གཤིས་ཆགས་འགྲོ། གོམས་གཤིས། རེད་བ། ད་རྡ་སའི་དེབ་ག་རེ་ཉོ་ཡིན་པས། ཧ་གོ་མ་སོང་། དེབ་ཅིག་ཉོ་དགོས་ད་དེ་རིང་། ཨོ་དེབ་ཅིག་སྦྱིན་བདག་ངས་བྱའོ། ཨོ། ད་དེབ་ཉོ་ས་རེད། Sir, photo video allow नहीं। ག་ལེ་ག་ལེ་ལོ། དུས་ཤུ་རེ་ང་ཤི་བྱས་ཀྱང་། ཡིད་འོར་ཆུང་རེད། ག་འདྲ་ག་འདྲ་བྱེད་རྒྱ། མིག་གིས་མ་མཐོང་འདི་ནི་མིག་ཞར་ར་དེ། ཨ་མ་ལགས་རང་འདི་དངོས་གནས་ཡག་པོ་རེད་ད། འདི་ག་རེ་ཚོང་སྐོར་ཚོང་། དེ། ཨོ། དེ་ད་འོ་འཇུ་ཡ་ཡག་པོ་ནག་པོ་འཇུ་ཡ་དེ་ད་ག་ཟེ་འདི་འཇུ་མིན་ད་ཟེ་དཀོན་མཆོག་གང་ཡིན་འདི་ཡིན་མ་རེད། ཧ་གོ་གི་ཡོད་མ། ཡང་འདི་ལ་འདི་བུ་ད་སེ་ཡང་སྐད་ད་ཁུ་རྒྱ་པོ་ར། ཨ་མ་ལགས་ཀྱི་འདི་ཉོ་རྩིས་ཤིག་ད་དངོས་གནས། ད་རྨོ་མོ་ལགས་གཉིས་དཀོན་མཆོག་དེ་མོ་སང་དེ་འདྲའི་གི་དུག་ལོག་ཉོ་གར་ད་དེ་མོ་སང་དེ་འདྲའི་ཞིག་དོ། ཨོ་ད་རྨོ་མོ་ལགས་གཉིས་མོ་སང་བྱེད་ཀྱིན་སོ། ད་ལོ་2026་གི་ལོ་གསར་དེ་ལ་མོ་སང་བྱེད་ཀྱིན་ཡིན་ཟེར། དེ་ག་ཡིན་དེ་ཡིན་མ་རེད། རྨོ་མོ་ལགས་གང་ཟེར་ཡ་ཡིན་པས། དེ་གོ་དོན་དེ་ཡིན་ཡོད་རེད། ཆོས་དོན་ག་ཚོད་ས་ཆོས་ཆོས་དོན་མ་རེད། ཨོ་ད་དེ་ངས་དེ་འདྲའི་ཆགས་ས་རེད་ད། ཞུ་བ་སྐར་མ་གཅིག་ཞུ་བ། ཨོ་ཆགས་ས་རེད། ཏག་ཏག་རེད། ཡ་ད་KFC་ལ་འདུག་KFC་དེ་རྒྱབ་ལོགས་ལ་KFC་འདུག་ད་KFC་ཟེར་གྱི་འདུག་ཁོ་རང་ཚོ་ཟ་ལ་འཇུག་ཡ་རེད་ད། ར། ད་ཟ་ས་བཏུང་ས་རྒྱ་ཆེན་པོ་འདུག་གཙང་མ་འདུག་ད་ལྟ་མི་མི་འདུག་ད་ཟ་ས་བཏུང་ས་རེད་བ། ཆེན་པོ་ཞེ་འདུག་རྫིག་པོ་ཞེ་བཟོས་ཤག་ད་ཞེ་བཟོས་ཤག་ད། ད་ཟ་ས་བཏུང་ས་ཟིག་ཤི་ད། འདྲེ་རེད་ཤི་ད། འདི་འདྲེ་རེད་ད། ཨོ་ད་འདི་ཟ་ས་བཏུང་ས་རེད། ཨ་ཟིག་ཤི་དེ། འདི་འདྲེ་རེད་ཤི་འདི་འདྲེ། དེ་སྙིང་རྗེ་པོ་བཟོས་དོ་དེ་ཚོ། ང་ཟ་ས་བཏུང་ས། བོ་ལིང་ད་རྩེད་མོ་གཡུག་ས་སྤུ་གུ་རྩེད་མོ་རྩེ་ས་རེད་ཤག་དེ་རྩེད་མོ་རྩེ་ས་དེ། ཨོ་ད་སྤུ་གུ་གི་དངུལ་སྐྱེལ་ས་ཡོད་ན་མེད་ན་གཅིག་དེ་རེད་ད། ང་རྩེད་མོ་རྩེ་ནས་ད་དངུལ་སྐྱེལ་ས་ཡོད་ན་མེད་ན་གཅིག་དེ་ལ་རེད། དེ་སི་ཤི། ད་དེ་རེད། ད་ལྟ་སྤུ་གུ་ཚོ་དེ་མཐོང་དང་ནི་རྩེ་གི་ཡིན་སྲིད་ཀྱི་རེད་ད། ད་འདི་ནང་ལ་མང་པོ་ཡོད་ས་རེད། ནས་བོལ་གཡུག་ས། འདི་ར། རྩེད་མོ་རྩེ་ས་འདྲ་མི་འདྲ་ད་ལྟ་སྟོང་པ་སྟོང་རྐྱང་རེད་ཤག་ད། སྟོང་རྐྱང་རེད་འདུག་བ། ཨོ་དེ་འདྲ་རེད་ཤག་ད། ཨིན་ཨོར་བིཊ་མོལ་ཟེར་དེ་ནང་རེད་ད་དེ། རེད་བ། ཨོ་ད་ཟེར་ད་ཁོང་ཚོ་ཁོ་རང་ཚོ་མ་གི་བསྡད་ཤག་ངས་ཀྱི་ནས་པ་སྐོར་ར་རྒྱག་འགྲོ་དགོས་ར། ད་དེ་སྙིང་རྗེ་པོ་ག་འདྲས་དེ་དེ་དེ། ད་འདི་ནང་ལ་ཧི་རོ་ཞིག་འདུག་ད་ཟ་ས་བཏུང་ས་ད་འདི་ནས་མར་ཅིག་སྟོན་ཁྱེད་རང་ཚོ་ར། གཟིགས་ཤོག་ཨ། ད་ངའི་ཁ་པར་མེ་དེ་རྫོགས་འགྲོ་འདུག་དེ། ཨོ་འདི་འདྲས་ད་བསྡད་འདུག་ཟེར་ད། འདི་འདྲའི་སྙིང་རྗེ་པོ་འདུག་ཁོང་ཚོ་སྙིང་རྗེ་པོ་ཞུ་སྲོལ་འདུག་འདུག་ཆེ་འདུག་ཆེ་ལྡེ་མིག་འདྲ་བཟོས་ཤིག་ལྡེ་མིག་ཨོ་འདི་འདྲ་རེད་ད། འདི། འདུག་སེ་རེད་ད། ད་ད་ལྟ་མི་ཞེ་དྲག་མི་འདུག་ད་ཞོགས་པ་རེད་བ། སྔ་པོ་རེད་བ། མི་ཞེ་དྲག་མི་འདུག་ག་འདི་འདི། ཧི་རོ་འདི་ངོ་ཤེས་ཡོད་ཁྱེད་རང་ཚང་མས། ཧི་རོ་འདི། ཨོ་འདི་རེད། ཧི་རོ་འདི་རེད། དེ་ད་ད་མང་ང་སྟོང་པ་རེད་ད། སྟོང་པ། དེ་འཁྱག་པ་བྱི་རིལ་ཟ་ས། ཤིང་ཏོག་ཁུ་བཏུང་ས། ཨ་ནི། ཝའོ། ཅའི་ན་ཝའོ་རེད་ཤག་ད་ཅའི་ན་རེད་ཤག་ཅའི་ན། Made in China. Subway. ད་དེ་ཚོ་ཚང་མ་རྒྱ་གར་གྱི་ག་ཅི་རེད། རྒྱ་གར་ཁ་ལག་ཟ་ས། རྒྱ་གར་ཁ་ལག་ཟ་ས། འདུག་སེ་རེད་དོ། ད་ལྟ་ཤོག་ཨ་ཁྱེད་རང་ཚོ་དེ། ད་དེ་བཞིན་ད་ཅི་སྒང་ཡར་ནས་མར་ངས་པར་རྒྱག་རེད་བ། ད་དེ་ནས་ཡར་ཟུར་ནས་པར་རྒྱག་རེད་དོ། ད་ཡོད་ད། ཨོ་འདི་འདྲ་རེད་ཤག་འདི་འདྲ། ད་འདི་ཚོ་བཟོ་ཡའི་སྒང་རེད་ཤག་ད་བཟོ་ཡའི་སྒང་རེད་ཤག་ར། ད་དེ་འདུག་སེ་རེད། ད་ཅི་ངས་སྒང་ནས་པར་རྒྱག་རེད་པ། འོ་ད་དེ་ཝལ་འདི་འདྲས་རེད། འདུག་སེ་རེད། ཐོག་སེ་དེ་སྙིང་རྗེ་པོ་བཟོས་འདུག་ཁང་པ་རྒྱབ་སྟངས་སྙིང་རྗེ་པོ། ཨ་ནི་སྒང་ཚང་མ་ཁོང་ཚོས་ཤེལ་སྒོ་གཡོགས་ནས་སྙིང་རྗེ་པོ་བཟོས་འདུག་ཨ་ནི་ཕལ་ཆེར་འདི་ལ་འདི་བྱས་འདུག་སེ་རེད། ད་ལྟ་མི་ཞེ་དྲག་མི་འདུག་རེད་པ། མི་ཞེ་དྲག་མི་འདུག་འོ་དེ་འདྲས་རེད་ཤག་བཀྲ་ཤིས་བདེ་ལེགས་སྐུ་ཞབས་ལགས་གཉིས། ཨོ་འདུག་སེ་རེད་ཤག་ད་དེ་ཁོང་ཚོ་ཁོ་རང་ཚོ་ག་རེ་ཟ་གི་ཡིན་ན་མངགས་གི་འདུག་ག་རེ་ཟ་གི་ཡིན་ན། བསྟན་འཛིན་འབྱོར་ལྡན་གང་ཟ་ཡིན་པས། ད་དེ་ཡིན་པས། མངགས་ཚར་ཡིན་པས། བསྟན་འཛིན་ཉིན་རྒྱབ་ག་རེ་མངགས་ཡིན་པས། ལོ། བར་གར། ये अच्छा है, देखो, मटन का भी है, चिकन का भी है। མ་ཊན་མ་ཟ། ཅི་ཀིན་ཟ། ཅི་ཀིན་ཟ། ཆེན་པོ་མ་མངགས། ཆུང་བ། 299། ཨོ་འདི་འགྲིག་གི་འདུག་འདི་འགྲིག་གི་འདུག་ཨོ། प्याज ಬೇಡ, ಆನಿಯನ್ ಹಾಕಬೇಡ. ಆನಿಯನ್ ಬೇಡ. ಈರುಳ್ಳಿ, ಹಾಂ. ನಮಸ್ತೆ, ಹೆಸರು ಏನು? ನಾಗರಾಜ್. ಮಿಸ್ಟರ್ ನಾಗರಾಜ್, ಒಳ್ಳೆ. ད་དེ་རྨོ་ལགས་གཉིས་དང་བུ་མོ་གཅིག་དེ་བསྡད་ཤག་ད་བུ་མོ་ཡག་ག་འདུག་ལམ་སང་ཁོ་རང་དེབ་ཀློག་ད་ཟ་ཡག་ཅིག་དེ་དྲན་པ་བརྗེད་ནས་དེབ་ཀློག་དེ་དཔེ་ཡག་པོ་རེད། ད་དེ་འདྲའི་དཀོན་མཆོག་དཔེ་ཡག་པོ་རེད་ད། འོ་དེ་འདྲའི་བྱེད་དགོས་རེད། ལ་སེ་གང་ཟ་གི་ཡོད། ཞིམ་པོ་དེ། འགྲིག་ཤག་ཨ་ལས་གོང་དང་ཨ་ནི་འགྲིག་ཤག་ཡིན་ན། རྨོ་ལགས་གང་བྱེད་གི། ཞོག་ཁོག་སྲིན་རྩི། ཨོ་ཞོག་ཁོག་སྲིན་རྩི་ཟེར་དེ་མིང་ལ། French fry དོ། ཁ་ཤས་ཀྱིས་ཞོག་ཁོག་གང་སང་ནར་མོ་སང་ཟེར་གི་དོ། ཞོག་ཁོག་གང་སང་། གྲོ་ཞིབ་ནར་མོ། ཞོག་ཁོག་ནར་མོ་མ་རེད། ཨོ་ཞོག་ཁོག་སྲིན་རྩི་ཟེར་སྲིན་རྩི། བོད་ལ་ཡིན་ན་འདི་ལ་སྲིན་རྩི་ཟེར་གི། ཨ་མོ་འདི་གི།